གྲོགས་པོར་དེ། ཨ་ཅག་ཅིག་པ། འདི་ག་སྐད། འདི་མ། འདི་ག་སྐད་འདུག་ཆུ་འདི་ག་སྐད་འདུག་ཁོང་ཚོ་ཁྱོད་རྒྱུན། རྩིག་པ་འདི། དེ་གམ་སུ་བ་ཆུ་འཛུལ་ལ་སོང་། ཡ་ད་བྲེག་ཕ་སི་ཟ་བ་འགྲོ་དེ་ཅིག་ཧོ་ར་དེ་རེད། ཀེ་ཧྥེ་ལི་དེ། ཀོམ་བོ། ཀོམ་བོ། ཆ་ཅི་ཆ་ལ། ཡ་དེ་ཁ་ལག་ཀོམ་བོ་ང་ཡིན། ཨ་འདི་ཨོ་ཁེ་དང་། ཡ་དེ་ལོ་ཚང་ཆེན་པོ། ཡ་བྲེག་ཕ་སི་ཞིམ་པོ་བྱུང་། བྲེག་ཕ་སི་ཟ་ས་ཡིན། བྲེག་ཕ་སི་སྦྱིན་བདག་དང་ང་རང་། བྲེག་ཕ་སི་སྦྱིན་བདག་དང་ང་རང་ཚོ་ཀོ་ལི་གལ་བློ་བཟང་ཨེས་བི་ལེཇ་གི་སྦྱིན་བདག་དེ་ཚོ་ང་ཚོ་ཚང་མ། ཇ་ཕ་ར་བཱད་ཊེག་སི་སྐད་ཤེས་རེད། ཨ་ཅེ་ལ་ཟེར་ག་ཇ་ཕ་ར་བཱད། MD gate. बिल्कुल सही बोला सर, जाएगा आराम से, गर्मी नहीं लगेगी। सही बोला क्या? སང་ཉིན་འདུག་སེ་ང་ཚོ་ཞུ་གི་ངོ་། ལུ་དྷི་ཡ་ན་ད་ལུ་དྷི་ཡ་ན་ལ་ཡིན་མེད་འདུག་རང་ཧྥ་རན་སི་ལ་ཡིན་འདུག་ཧྥ་རན་སི་འགྲོ་ཡིན་ལེ། སང་ཉིན་ང་ཚོ། मेरे सारे दिल से बोल रहा है यार, भी। 400 ལ་ 350 ལ་ཟ། बोल रहा था। ཧ་ཅང་ལ་ཡིན་ཅི་ཡོད། ཧ་ཅང་ལ། 300 རེད་འདི་རེད། 300 बोला यार, वहाँ से बोल रहा, 300। कौन 300 बोला ना? सर, नहीं बोला ना, मैंने कम बोल दिया, 50 कम कर दिया। कौन सा गाड़ी है आपका? ये? ये वाला ना, ये वाला एसी गाड़ी है, आराम से बैठ के जाएगा ना सर। सर, 50 रुपये मत देखो, वापस खाली आना है। जाफराबाद इधर से जाओ रे। हाँ, इधर से जाओ। हाँ, हाँ, सर। हाँ, हाँ। 300 ले यार। सर, कम है ना, कसम से यार। सर, कसम से कम है। ཉིང་མི་འདུག 350 གི་འདུག་ཨེ་སི་རོ། 300། चल, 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 कौन सा ये गाड़ी है? ད་འདི་འགྲིག་ཤག་ག་རི། འདི་ཉམས་ཚར་སོང་། གང་ཅི་ཅི་གང་དེ་ཅི་ཨ་ཅི་ཅི་གང་ཅི་དུ། ཡ་ད་དུ་ཊེན། སམ་པེ་ལི། འགྲོ་བའི། འགྲོ། འདི་ཡག་པོ། 350 ཡོང་མི་འདུག་ག་རི་ཡག་པོ་འདུག་ཡ་ཨེ་བའུ་ཅི་ནས་བེ་ད། གོ་བར་འདུག་ལ་ཡར་སོང་། ཨེ་སི་ཡིན་ལ་སར། ཨེ་སི་མ་རེད། ཨེ་སི་རེད། ཨེ་སི་ཨོན་རེད། ཨེ་སི་ལ། पहले घाटे में डुबा के भेज रहे हैं। 400 के 300 कर दिया। हाँ? शर्म नहीं आता तेरे को? हाँ। हाँ। हाँ, देखो, अभी बोल रहा है। ड्रामेबाजी करता रहता है, झूठ, झूठ। कोई से समझ जा रहा है, समझ जा रहा है। मुझे 350 दे देना। अरे यार, फिर एसी ला। चलाएगा, आप ऐसे मत करो ना सर, देखो, मैं गरीब आदमी है सर। चल, ला, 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 एसी लाओ, कोई बात नहीं। मैं पहले आपको चल, हो गया, 350 हो गया भाई। 4 नंबर लगाओ। 300 ཀེ་ཤེ་ར་ཨེ་སི་བཏང་མི་འདུག་ད་སྒོར་མོ་50 ཀེ་ཤེ་ར་སོ། 350 ཀེ་ཤེ་ཨེ་སི་བཏང་མི་འདུག་སོ། 350། ए सी लगाओ भाई, शीशा बंद कर देना, ये वाला। अच्छा, मेरा हाथ में। हो गया बंद? हो गया भाई। अभी एसी आएगा। सर, गर्मी है ना। अरे यार, बिना एसी से काम नहीं चलेगा यार। हाँ, नहीं चलेगा। तो sir, seat belt लगा लो। Seat belt? नहीं, आप नहीं, आप नहीं। अच्छा, फ्रंट भी लगा। पीछे नहीं लगाना सर। अच्छा, अच्छा, बढ़िया। जाफराबाद कैसा है? ཇེ་ཀེ་ཊི་ལ་ལ་འཇོག་ན་ལ་རང་པོ་ཆེན་པོ། ཇེ་ཀེ་ཊི་བསྟན་མེད་པ་ན་ཡིན་ལ་ཇེ་ཀེ་ཊི་ཡང་མང་པོ་ལྷག་ཡོད། ཅ་ལག་ཡང་ལྷག་ཡོད། ན་ཡིན་ལ་ཚོང་ཞར་བྱུང་མ་སོང་། དེ་ཕྱིན་ནས་བསྟན་མེད། ད་བར་རོགས་པ་ཚོ་བསྟན་ས་ཆ་ན། ཨོ་ནེ་སི་ཊི་མར་ཀེ་ཊི། འུ་དུ་ཡར་སླེབས་དེ་ཡོད། ད་དེ་གྲོགས་པོ་ཞིག་ཐུག་པ་སླེབས་དེ་ང་རང་ཚོ་ཀེམ་གཅིག་པ་གཅིག་གྲོགས་པོ་བྱེད། ཁོང་སོང་། སུ་ཨ། གྲོགས་པོ་གཅིག་ཁོང་སོང་ཟེར་སྐོ། ཅི་ཡིན་ཟེར། ཅི་ཡིན་ཟེར་སྒོ་རྒྱག་དང་། འདི་ཡོད་དེ་སྒོ་རྒྱག་དང་ཁོང་ཚོ་ཡོད་དང་ཟེར། ཁོང་དང་། ཁོང་དང་ཡོད། མེད་ས་རེད། ཧ་ལོ། ཧོ་ཡ་ནུ་བོ། ཧ་ལོ། ཧོ་ཡ། ད་ལྟའི་སྒུག་དེ་རོགས་པ་དར་རྒྱས་དང་ཚང་མ་ཁྱོད། ཁྱོད་ཚང་མ་སྒོ་ཕྱེ་མེད་དེ་རེད། ཤོད་དང་། དེ་འོན་པས། ཁྲོམ་ཚོགས་སུ་དེ། ཚུར་ལེའོ་ལ་སོ་ལི་ལ། རྒྱབ་རྒྱ་ལས་རོ་མར། གྲོགས་པོ་ཐུག་སོང་ང་རང་། འདི་ཆོག་པ། ཨེ་ནུ། ཨེ་ནུ་མ་ཁ་སང་ངོ་ཅི་མ་ཆ། ནུ་ནུ་གྲོགས་པོ་རེད། ང་རང་གྲོགས་པོ་རེད་དེ། ཧ་ཅང་གཅིག་པ། ཧ་ཅང་གྲོགས་པོ་རེད་དེ། ང་དེ་ཕྱིར་རོ་ང་དེ་ལ་སོ་དེ་ཡོད། ཀེམ་ར་དེ་ལ། ཨ་ཡ། ང་ཚོ་རྐང་འཛིན་ཐུ་བ་ལེར་དེ་གི་དེ། ང་ཚོ་དེ་ཆུ་ཁང་རོ་ནུ། གང་མ་ཁང་རོ། དེ་དུས། འདི་མ། ཅ་ལག་ཅ་ལག་སྟོན་ས་རེད། ཅ་ལག་སྟོན་ས་རེད། འདི་ག་ཚང་ན་ཡོད་ཁང་ར་ཆུ། ད་ལྟ་ཆུ་འདི་ག་ཚང་དང་ཁོང་ཚོ་ཕི་བདུན། ཕི་བདུན་ར། ཕི་བདུན་ལ་ཡོད་ན་འདི་ག་ཚང་དང་ཡོད་ཁང་ར། དེ་ཅ་ལག་པར་མང་རེད་ཧ་རེད། ཆར་པ་རྒྱག་ཙང་ཤི་མི་ཤེས། དེ་སྐབས་སུ་ཆུ་ཡོད་ཁང་ལ་དེ་ག་སྐོར་ཁང་ཟེར་དེ་དྲུག་དེ་ཡོད་པ་ཁང་ཞིག་ཨང་། ལས་ལས་བོ་རེད། ཁྱོད་དེ་འདྲའི་ལས་ཀྱི་སེམས་མེད་རེད་མི་སོང་། ལས་ལས་བོ་རེད། མི་ཁོ་ར་ཅ་ལག་ཁོ་ར་ཁྱོད་རེད་མི། མ་བཏང་ན་ཧོ་ལེ་ཡོད་མི་འདུག་མ་ད་ཁོ་ད་ཧོ་ལེ་ཡོད་མི་འདུག་ཆ་ཆུ་བཏང་མ་མ་བྱས་རེད་བ། མ་ཡོང་ན་ཆུ་བཏང་ས་ཡོད། ཨ་ཅི་ཡོད་མི་འདུག་ཆུ་བཏང་ས་དེ་ཕ་གི་ལྕགས་དང་ལོག་ཆགས། ཆུ་ཡོད་རི་བོང་ཆེ། ཆུ་ཡོད་ཆུ་ད་མ་འགྲོ་མ་འགྲོ། ང་རང་ཚོ་ལམ་ར་མར་འགྲོ་ས་རེད་ཟམ་པ་རེད། ཨ་ཅི་ཡོད་ལམ་པ་བར་ཡོད་ཁང་ཡོད་རེད་ནི་པུར་དམ་པ་ཆོས་ཡོད། ཡོད་དམ་པ་ཆོས་རེད་ད། ད་ང་ཚོ་ཁ་སང་ང་ཚོ་པོ་ཅ་ལག་གི་ཉིན་ཡོད་ཁོ་ར་ཊག་230་སུ་ཡོད་ན། ཅ་ལག་འཕྲོ་འགྲོ་རེད། ཨ་ནི་དེ་ཚོ་ཁ་ར་གོ་སབ་འགྲོ་ཡོད་རེད། ཅིག་གཞུང་ལྟ་བོ་རེད་བི་ཤ་འགྲོ་ར་བོ་རེད། ཅ་ལག་ཡོད་འཕྲོ་འགྲོ་ཡོད་རོ། དེ་ལ་ཅ་ལག་ཡོད་འཕྲོ་འགྲོ་དང་ཁོ་ཚོ་ཅ་ལག་པུ་ར་བང་སི་ལ་སི། བྱ་བ་བ་ར་ཡིན་གྱི། འདི་ར་ནོར་ཁྲོམ་ས་དེ། ཨོ་ཧོ་བཀྲ་ཤིས་བདེ་ལེགས། དེ་ནོར་ཁྲོམ་ས་རེད། ད་འདི་ཡན་ཚང་མ་ཆུ་གང་ཞིག་ཨ་འདི་རྩིག་པ་འདི། དེ་གམ་སུ་བ་ཆུ་འཛུལ་ལ་སོང་། དགོན་པ་ཡི་འདི་མ་ཆགས་པུ་ར་ཆུ་གང་ཞིག་ཨ་འདི་ལེན་པོ་དོ། ཨ་འདི་མ་འདི་པུ་ར་ལེ་རོ། འདི་མ་འདི་ལེ་ཞུ་འདི། ཤོག་ཨེ་འདི་ཁང་ཞིག་ཀུན་གྱི། སྟོང་ད་འབུམ་འབུམ་མང་པོ་ཡིན་གྱི་རེད་ད་ལོ་ཆེ་གི་རེད་ཨ། འབུམ་མང་པོ་ལོ་སུ་ཡིན་གྱི་རེད། ཅ་ལག་ཨེ་འདི་མང་པོ་འཕྲོ་འགྲོ། ཅ་ལག་ཡེ་འཕྲོ་འགྲོ་ད་ཁོང་ཚོ། ཨེ་ན་དངོས་གནས་ཁེངས་རེད་ད། ད་ཕ་གི་བར་རློན་པོ་རེད་ད། འདི་བར་ད་ཨེ་ཁེངས་ཡོད་ད་ནུ། ཁྱེད་རང་འདི་བར་ག་ལི་འདི་ད། འདུག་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 མི་ཊར་པོ་བརྗེ་པོ་རྒྱག་ཡིན། གློག་མི་ཊར་རེ་ཚང་མ་བརྗེ་པོ་རྒྱག་སྐད་དང་། འདུག་འདུག་འདུག་ཁྱེད་ནས་སྟངས་སྤྲོད་ཤིག་ཨ་ར་ཡ། ད་འདི་ལ་ཨ་ཅི་ད་དང་པོ། ད་ལུ་དྷི་ཡ་ན་ལ་གྱོན། ཤོར་པེན་དང་ཊི་ཤར་ཁ་ཤས་ཤིག་ཉོ། ཚད་པ་ཚ་བོ་རེད་ཡ་ཕ་ལ། འདི་ཡ་རེད། ཡ་འདི། འདི་ཤ་ཡག་པོ་འདུག་ཧ་པེ། སིའུ་འདུག་34 में कौन सा, कौन सा, कौन सा लेना है? 34 में ये सब, ये वाला। ད་ནང་ལོགས་མར་ཀེ་ཊི་ནང་ལ་སྐོར་སྐྱོད། ཧ་པེན་གཅིག་གཉིས་ཤིག་ཉོས་པ། ད་འདི་མ་བཏང་ཐུབ། ཊི་ཤར་གཉིས་ཡིན་ཏེ། ངོ་ཤེས་ཏེ་ཡུ་ཊུབ་པར་ལོས་ད། या। अब थोड़ा डिस्काउंट करो इसको। मालिक को बोल दो। बाबू का जो भी है वो कर सकते हैं। हाँ, अभी थोड़ा। डैमेज नहीं जो उसका कटिंग हुआ है लेबल। अभी नीचे। लेबल बेचना नहीं है ऐसा। ད་ཊི་ཤར་ཁ་ཤས་ཉོ། ཊི་ཤར་ཉོ་ན། 450 वाला। ཁོང་ན་བར་ད་ཁོང་ཅོ་སོང་། ཁོང་ན་འདི་རྒྱུག་དེ་འདི་རྒྱུག་འགྲོ། इतना पसीना निकल रहा है। बहुत गर्मी है। ཊི་ཤར་ཐེངས་ད་ནོ། अभी देखो, टी शर्ट दिखाओ दो तीन। अच्छा में। कौन सा वाला निकालो? ज़्यादा जिग जैग नहीं चाहिए। H&M। H&M होने से अच्छा। टी शर्ट में, हाँ। H&M में लस्ता को रहा है, एक्सपर्ट रेश पूरा। नहीं, ऐसा नहीं जो एडिडास और नाइकी वाला तो कुछ। ཊི་ཤར་ཡག་པོ་འདུག་ཧ་པེ་ཡག་པོ་འདུག་དེ། ཚོང་ཁང་དེ་རེད། आपका दुकान क्या था मालिक? नाम क्या था? བློ་བཟང་། བློ་བཟང་། ཚོང་ཁང་ལི་དེ། བློ་བཟང་का दुकान भी है बोला। ཊི་ཤར་རང་དེ་པླེན་ནི་དོ། हाँ, इसमें है लगता है, अच्छा। ये कलर। हाँ, ये कलर ठीक है। ये कलर। XL है क्या? ये L XL दोनों है इसमें। XL दिखाओ। ये इतना बड़ा है। ད་མིག་ནད་སླེབས་ཡོད་ད་དེ། ལག་པ་ཡང་སེ་ཡང་སེ་བཀྲུས་ལས་སྒོར་རྒྱག་ཆུ་དེ་བུ་སླེབས་ཡོད་པ་ནོ། ཨ་དེ་ཤི། ཤེ་དེ་བུ། ཝ་ཝ་ཝ་ཝ། དེ་ལས་ནུ་ན་རུམ་འདི་རེད། དེ་ང་དེ་ལ། འདི་རེད། ཙེ་ག་ཚོད་ལས། ཁོ་ག་ཚོད་ལས། ཁ་ཚོད། དེ་བས་ཀྱི་དོ། ཡ་བའི། ཨོ་ཀེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཀེ་བའི། མ་ལེའོ་ལུ་ཏན་མ་ལི་རོ། ཡ་ནོ་བའི། ཡ་ཡོ། ས་ཁོ་འདུག་དེ་འདི་ནས་དཀོན་མཆོག་འོ་ན་འོ་ཡ་ལེ་ས་ཡིན་དེ་ད་ཨེམ་ཊི། སན་ཌེ་མར་ཀེ་ཊི་རེད་དོ། ཚང་མ་ཤེས་དུ་སན་ཌེ་མར་ཀེ་ཊི། ཡོད་རེད་ཡོད་རེད། ཤེས་ཤེས་དེ་ག་འགྲོ། སན་ཌེ་མར་ཀེ་ཊི་རེད་ཤག་ལེ་ད་དེ་རེད། སན་ཌེ་མར་ཀེ་ཊི་ཏའི་མེ་ཨང་ཤར་རྒྱབ་པ། ཁ་ལག་ཟ་བར་འགྲོ་ཡིན། ད་རུམ་ལ་འགྲོ་ཆེ། ཁ་ལག་ཟ་བར་འགྲོ་རོགས་བྱོས། སན་ཌེ་མར་ཀེ་ཊི་བཏང་མ་རེད་ཧ། མ་རེད་བྱོས། སོ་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 ཏའི་མེ་རེད་ད། ཡ། དེ་ནས་ཚང་མ། ཧོ་ཧོ་ཧོ། མ་ཡིན་རེད་ལ་ད། ཨེམ་ཊི་ལ་རྒྱ་གར་ངོ་རུ་ཞིག་ཡིན། རྒྱ་གར་ལུང་པ་གང་འདུག་ལེ། དེ་ན་ཡོད་རོ་དེང་སང་། ཡོད་དེ་ཨེམ་ཌི། རྒྱ་གར་ཧོར་ཟེར་ས། པུ་ར་ཡིན་ན་སྔོན་མ་ནི་བོད་པ་འགྲོ་མང་པོ་རོ་ཅེ། ད་པུ་ར་རྒྱ་གར་དུ། རྒྱ་གར་བར་ད་དེ་རིང་སང་ཉིན་མ་ར་དེ་ཡང་མི་མང་བ་ཞིག་ཨ་རེ། ལ་ཕིང་སྐད་གྲགས་སོགས་འདིར། ཁོ་རྒྱ་གར་དང་ནི། ཚང་མ། ད་གར་དེ་མ་འགྲོ། ད་ག་ཏར་ཀྲུ་ཏག་འགྲོ་ཡོད་ད་ག་ཏར་ཀྲུ་རེད། ཡ་ཡ་ཡ། སོག་ལེ་ལེ་དེ་དེ་དང་། ཡག་པོ་འདྲ་ག་ནས་བྱུང་ལེ། ད་མ་འགྲོ། འགྲོ། དེ་ལས་དེ་ད་དེ་ཇུ་ཏ་ཆ་པལ། ད་དེ་ཨེམ་ཌི་ལ་ཆ་ཅིག་གཏོང་ལྷོད་ལྷོད་ཕྱིན་དེ་དེ་ད། འཚང་ཁ་ཞུ་དེ། འཚང་ཁ་ཡོད་དེ་བོད་པ་ཁོང་ཡང་ཞེ་དྲག་མི་འདུག་ད་རྒྱ་གར་ཞིག་མར་དེ་ཞུ། ཨེམ་ཌི་པུ་ར་རྒྱ་གར་ཤ་ཚ་ཞིག་ད་དངོས་གནས་འོ་ར། དངོས་གནས་འགྲོ་ཅི། སྔོན་མ་ན་ང་ཚོ་བོད་པ་མང་པོ་ཕར་ཚུར་གཞིས་ཆགས་མི་མཐོང་ཡ་ཡོད་ད་བརླག་ན་ག་རྒྱ་གར་གྱི་ལ་བོད་པ་བརླག་འགྲོ་འདུག་གང་ཡོད་མེད་ཧ་གོ་ཚེ་རེ་ཚེ་ཚེ་ཨའི། ང་ཚོ་བྱ་ཅི་ད་ལེ་རེ་དེ་ལེ་རེ་ཕྱིན་གོམ་པ་དེར། དངོས་གནས་ད་རྒྱ་གར། སྐུ་ཞབས་གཉིས་མཐོང་ཡ་འདུག་སྐུ་ཞབས་གཉིས་ཤི་ནི་མཐོང་ས་གཞན་པ་ཚང་མ་རྒྱ་གར་དེ་ད་ཨེ་འདིར་ད། དེ་གན་ཚོ་ཚོང་ད་བྱེད་ནི། མ་རེད་ཅེ། ད་ཡག་པོ་རེད། ཨེམ་ཌི་ཁོ་རང་དེ་ཡང་ཚོང་ཡག་པོ་ཡོད་རེད་བ། ང་ཚོ་གཞིས་ཆགས་ལེན་ཚོ་གཅིག་གི་སྔོན་མ་གི་ཨེམ་ཌི་གི་འཚོ་བ་དེ་མི་འདུག་ཅེ། གཅིག་གི་ཡོད་ར། ད་ང་ཚོ་གཞིས་ཆགས་མི་ཐུག་ཡས་དང་གཅིག་གི་དེ་ལ་ཡང་བོད་པ་མང་པོ་ཐུག་ཡས་དེ་མི་འདུག་ཏག་ས་ཞོག་ན་འོ་ར། ད་རྒྱ་གར་ཁོ་རང་རེད་ཞོག་ཁོ་ཚོ། ཡག་པོ་རེད། ཡག་པོ་རོགས་དང་དོན་ཡིན། ཨེམ་ཌི་འགྲོ་བ་རང་དེ་དེ་ཡིན་དུ་ཡུལ་སྒེར་དང་ཚོང་ཡག་པོ་ཡོད་ད་དངོས་གནས་ཡག་པོ་རོགས། ད་ཆ་ཅིག་ཏུ་ང་ཚོ་དགོན་པ་ཁག་སྐོར་ར་རྒྱབ་སྔོན་མ་ནི་སྒོར་གཞས་དེ་འཁྲབ་དོ། ད་སྒོར་གཞས་པ་དེ་མེད་ལ་སོང་། སྒོར་གཞས་དེ་འཁྲབ་ཡ་བན་བྱེད་དུ་བྱོས། ཁ་ཅིག་ནས་འཁྲབ་དེ་དུ་རྒྱ་གར་མང་པོ་ལས་གཞས་འཁྲབ་བྱེད་གོ་རོ། དེ་ཆུ་དེ་ནི། ཨ་ནི་གཟའ་ལྷག་པ་མེད་མ་ཡིན་པའི་རྒྱ་གར་འདི་ལས་དེ་འཁྲབ་དུས་ཡོད་ཟེར་རོ། དེ་ཆུ་དེ་ནི་ཨ་ནི་ཡག་པོ་མི་འདུག་དགོན་པ་དེ་ནི་འཁྲབ་དུས་རོ། ཨ་ནི་ཁོ་ཚོས་བཀའ་ཐུང་མ་རོ་མ་འཁྲབ་ལས་ཡང་ཡག་པོ་མེད་རོ། རོ། ཨ་ཅག་གི་ཡོད་ཆེ་དེ། འདིར་སོ་རྒྱ་བ་དང་། ཉམས་པོ་ཡོད་ཚེ། ག་རེ་ཡོད་ཐེ་ཁྱི་དེ་བར་འདིར་དང་། སུ་གུ་རེད། ད་ཨེམ་ཌི་གི་རྒྱབ་དེ་སླེབས་དུས་ཁ་སང་འདིར་མ་ཆུ་ཡོད་ཁང་དོ། ཨེམ་ཌི་འདིར་མ་རྒྱབ་དེ་མ། མ་རྒྱབ་མ། ད་ཐུགས་སྤར་རྒྱན་འགྲོས་རོ། ཨ་ཙི་གུ་ད་དེ། ཁ་ས་དེ་པུ་ལ་པུ་ལ་ཆུ་ཁང་དུ་དེ་ཆུ། ཚང་མ་ཆུ་ཁང་ཡིན་ག་འདྲ་ཡག་པོ། དེ་ལྡི་ལི་གི་སིག་ནེ་ཅར་བྷི་རིཇ། འདུག་སེ་ཤག་ད་འདུག་སེ་ང་ཚོ་རྒྱབ་ནས་མ་འདུག་འཁྱམས་འགྲོ་དེ། ཁ་ས་དེ་པུ་ལ་ཆུ་ཁང་དུ་བ་ད་དེ་མ་ཞིང་ཁ་ཡི་སྟབས་དེ་དུ་རྒྱ་གར་ཧ་ཤ། རྒྱབ་ནས་མ། མ་དྲག་པ་ཞིག་འཁྱམས་མི་ད་དེ་རིང་། ཚང་མ་འཁྱམས་མིན་པ། སིག་ནེ་ཅར་བྷི་རིཇ་ཨ་དང་། ཆུ་དེ་ཟ་ཉུང་རེད་འགྲོ། ཁ་སང་འདི་ཚང་མ་ཆུ་ཡི་ལས་རོ་དེ་ཡང་། འདི་པར་ཉལ་ཁང་དེ་ཞལ་ལས།